ལོ་8་རིང་གཞུང་འབྲེལ་གདམ་བྱ་འདེམས་བྱེད་ཀྱི་ཐོབ་ཐང་འཕྲོག་རྒྱུའི་ཐག་གཅོད་ཞུས་པས། 2026་གི་སྲིད་སྐྱོང་ལ་ལངས་མཁན་ལུག་རྫི་གི་སྐོར་ལ་སྐད་ཆ་ཅིག་བཤད་ཡ་ཡིན། ད་ལུག་རྫི་གི་སྐོར་ལ་སྐད་ཆ་བཤད་ཡ་འདི་ད་རེས་ཨ་ནི་དབུས་འོས་བསྡུ་ལས་ཁུངས་ཀྱིས་ཁ་སང་རང་ཨ་ནི་གཟའ་མིག་དམར་ལ་གསར་འགོད་གསལ་བསྒྲགས་སྤེལ་ནས་ཨ་ནི་སྲིད་སྐྱོང་ལ་བཞེངས་མཁན་ལུག་རྫི་གི་ལོ་5་གི་གདམ་བྱ་འདེམས་བྱེད་འཕྲོག་པའི་གསལ་བསྒྲགས་བཏང་ཚར་རེད། དེ་འདྲ་སོང་ཙང་ད་འདིའི་སྒང་ལ་སྤྱི་ཚོགས་ལ་ལབ་གླེང་ཏན་ཏན་ཡོང་གི་ཡོད་རེད། ཡོང་གི་འདུག་དེ་འདྲ་སོང་ཙང་ངས་བློ་གཟུ་བོར་གནས་ནས་གནས་ཚུལ་ཁ་ཤས་ཅིག་བཤད་པ་ཡིན་ན་སྤྱི་ཚོགས་ཀྱི་ལབ་གླེང་འདི་ཚོ་ལ་ལན་ཞིག་ཐེབས་ཀྱི་རེད་བསམ་གྱི་འདུག་རེད་བ། ང་རང་ཚོ་ཉན་མཁན་ཚོ་ཡིན་ནའི་བློ་གཟུ་བོར་གནས་ནས་ཉན་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ཨ་ནི་སྲིད་སྐྱོང་ལངས་མཁན་བཀྲ་ཤིས་སྟོབས་རྒྱལ་འམ་ལུག་རྫི་ཁོ་རང་གི་གཏམ་བཤད་འདི་རྣམ་པ་ཚོ་གསན་རོགས་གནང་། ཏང་གི་འོས་བསྡུ་གི་སྒྲིག་གཞི་གི་གཞི་བཟུང་བྱས་པ་ན། རྒྱལ་བ་རིན་པོ་ཆེ་སྐུ་པར་དང་རྒྱལ་དར་དེ་མ་ཆོག་པ་ཅིག་རེད་ཟེར་གྱི་འདུག་ད་རྒྱལ་བ་རིན་པོ་ཆེ་གི་རྒྱལ་བ་རིན་པོ་ཆེ་བྱས། དེ་ནི་རྒྱལ་གླུ་བྱས། རྒྱལ་དར་འདི་གསུམ་མེད་པ་ན། དེ་ནི་ང་ལ་མ་འགྲིག་བསྡད་པ་ཅིག་གལ་སྲིད་འདི་གསུམ་གྱི་མེད་པའི་ཐོག་ནས་སྲིད་སྐྱོང་ཅིག་ཆགས་ཐུབ་ཀྱི་རེད་པས་ཟེར་ན། ཆགས་དགོས་ཀྱི་རེད་པས་ཟེར་ན། དེ་ང་དགོས་ཀྱི་མི་འདུག་ཞུ་ཡ་བྱས། ཁོ་རང་གི་གཏམ་བཤད་ནང་ཁོ་རང་གི་ཆ་ཚང་ཁས་ལེན་ཡོད་རེད། ད་རེས་ངས་དབུས་འོས་བསྡུ་ལས་ཁུངས་ཀྱི་སྒྲིག་གཞི་དང་འགལ་ཡོད་རེད། ཡིན་ནའི་ང་ལ་འདི་ཡིན་གཅིག་མིན་གཅིག་དགོས་ཀྱི་ཡོད་ཟེར། ད་ལྟ་འདི་བཤད་བསྡད་ཀྱི་འདུག་ད་ཁོ་རང་གིས་བཤད་པ་ཇི་མ་ཇི་བཞིན་ངས་བཤད་ཐུབ་ཀྱི་མི་འདུག་བཤད་ཁག་པོ་འདུག་འདི་གང་ལྟར་རྣམ་པ་ཚོས་འདི་གསན་ཡོད་རེད། ད་ག་རང་རེད། ཁོ་རང་གིས་དབུས་འོས་བསྡུ་ལས་ཁུངས་ཀྱི་སྒྲིག་གཞི་དང་འགལ་བ་ཁོ་རང་གིས་ཧ་གོ་གི་ཡོད་རེད། ཧ་གོ་བཞིན་དུ་ཁོ་རང་གིས་ལྐུགས་པ་ཨུ་ཚུགས་རྒྱག་ནས་མར་མཆོངས་བཞག་པ་ཅིག་རེད། འོ་དེ་རེད། དེ་འདྲ་སོང་ཙང་ད་འདི་ལ། གནས་ཚུལ་འདི་ལ་བསམ་ཤེས་བྱེད་ཡ་གནས་ཚུལ་ཁ་ཤས་ཡོད་རེད། ག་རེ་ཡོད་རེད་ལབ་ཡིན་ན། ཁོ་རང་གིས་བཙན་བྱོལ་བོད་མིའི་སྒྲིག་འཛུགས་ནང་ལོགས་ལ་སྲིད་སྐྱོང་གི་འོས་ཤོག་ནང་ལོགས་ལ་ལངས་མཁན་གྱི་མི་ཟེར་ནས་ཡུན་རིང་ཤོས་དེ་ཁོ་རང་རེད། དེ་ནས་སྲིད་སྐྱོང་སྲིད་ཟུར་བློ་བཟང་སེང་གེ་གིས་ལོ་10་ཚན་1་ལ་ཁོ་རང་གིས་ལངས་རེད། ལངས་ཐོབ་ཡོད་མ་རེད། སྲིད་སྐྱོང་སྤེན་པ་ཚེ་རིང་གིས་ལོ་5་ཚན་1་ལ་ལངས་རེད། ད་ད་ལོ་ལངས་ལོ་20་ཆགས་རེད། དེ་འདྲ་སོང་ཙང་འོ་ན་སྐབས་དང་པོ་གཉིས་པ་གསུམ་པ་དེའི་སྐབས་ལ་ལངས་དུས་ཙང་ནས་ཁོ་རང་གིས་དབུས་འོས་བསྡུ་ལས་ཁུངས་ཀྱི་སྒྲིག་གཞི་དང་ཁྲིམས་སྒྲིག་ཆ་ཚང་ལ་སྲུང་སྐྱོབ་བྱས་ཡོད་རེད། གུས་བཀུར་བྱས་ཡོད་རེད། གུས་བརྩི་བྱས་ཡོད་རེད། དེའི་སྐབས་སུ་ཨ་ནི་ད་ལྟ་ནང་བཞིན་ཁོ་རང་གིས་དེ་ནས་མར་ཨ་ནི་ཅིག་ལྐུགས་པ་ཨུ་ཚུགས་མ་བྱས་པའི་རྒྱུ་མཚན་དེ་ག་རེ་ཆགས་ཡོད་རེད་པས། ལྷག་པར་དུ་2026་གི་ཨ་ནི་ཅིག་སྲིད་སྐྱོང་ལ་ལངས་པའི་སྐབས་ལ་ཁོ་རང་གིས་འདི་འདྲའི་གི་ད་ཅིག་སྒྲིག་གཞི་ཧ་གོ་ངེས་གོ་ངེས་ལ་ཨ་ནི་ཡང་ཡོད་ངེས་ཡོད་ངེས་ལ་མར་མཆོང་ཡག་གི་དགོས་པ་རྒྱུ་མཚན་དམིགས་ཡུལ་ག་རེ་ཡོད་རེད། ད་འདི་ང་ཚོ་སུ་གཅིག་གིས་བཤད་ཐུབ་མ་རེད། ད་འདི་དགོས་པ་རྒྱུ་མཚན་དམིགས་ཡུལ་ག་རེ་ཁོ་རང་རང་གིས་ཧ་གོ། ཁོ་ལ་སྐད་ཆ་དྲིས་ནས་བཤད་ཀྱི་ཡོད་མེད་དེ་ཡང་ཐེ་ཚོམ་ཆེན་པོ་རེད། དེ་འདྲ་སོང་འདི་ང་ཚོ་ཤེས་དགོས་ཡག་དེ་གལ་ཡོད་མ་རེད། གང་ལྟར་ཡང་ཁོ་རང་གིས་ཁྲིམས་འགལ་བྱས་འདུག་མི་འདུག་ཨ་ནི་འདི་ལ་ལག་ལེན་ག་འདྲས་ཅིག་བསྟར་གྱི་འདུག་མི་འདུག་འདི་ང་ཚོ་ཤེས་དགོས་ཡག་དེ་གལ་ཆེན་པོ་རེད། དེ་འདྲ་སོང་ཙང་འོས་བསྡུ་ལས་ཁུངས་ཀྱིས་འདི་འདྲའི་ལག་ལེན་བསྟར་བ་འདི་དངོས་གནས་ཀྱི་གཟི་བརྗིད་རེད། ཕྱིས་དྲགས་མེད་ནས་སྔ་དྲགས་རྩ་བ་རང་དྲགས་ཡོད་མ་རེད། འདི་འདྲས་ང་ཚོ་ལག་ལེན་མ་བསྟར་བ་ཡིན་ན་མ་འོངས་པ་ལ་ཨ་ནི་ངན་པ་ལངས་ཤོར་མང་རུ་མང་རུ་ཡོང་གི་རེད། དཔེར་ན། ཏང་གི་སྤྱི་འཐུས་སྐབས་17་པ་ཨ་ནི་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་གྱིས་སྐབས་17་གྱི་ཨ་ནི་སྤྱི་འཐུས་ཀྱི་སྐོར་སྐྱོད་ཀྱི་སྐབས་གཅིག་ལ་སྐད་ཆ་ད་ཚབས་ཆེན་པོ་ཞེ་པོ་ཅིག་བཤད་ཤག་འདི་དང་འབྲེལ་བའི་ཐོག་ནས་ང་རང་ཚོ་གཞོན་སྐྱེས་ཚོ་ལ་ཅིག་བྷི་རེན་ཝོ་ཤི་ནང་ལ་མ་ཚུད་པ་བྱེད་དགོས་ཡ་དེ་གལ་ཆེན་པོ་ཞེ་པོ་རེད་ཟེར་ངས་ནམ་རྒྱུན་དུ་བཤད་བསྡད་ཀྱི་ཡོད། ད་ང་རང་གི་བློ་འཚབ་ཆེ་ཤོས་དེ་ག་རེ་འདུག་ཞུས་པ་ཡིན་ན། ང་རང་ཚོ་དངོས་ཡོད་ཀྱི་གནས་ཚུལ་ཅིག་བདེན་པ་བདེན་ཐུག་དང་གནས་ལུགས་རྒྱུ་མཚན་ཡོད་པའི་སྐད་ཆ་བཤད་མཁན་དེ་སྤྱི་ཚོགས་ནང་ལོགས་ལ་བཤད་མཁན་དང་དེ་འདྲའི་མང་པོ་ཞེ་པོ་ཅིག་ཡོད་རེད་དེ། བཤད་མཁན་དེ་ཧ་ཅང་ཉུང་ཉུང་རེད། ཉུང་དྲགས་པའི་རྐྱེན་བྱས་ནས་གཞོན་སྐྱེས་མང་པོ་ཞེ་པོ་ཅིག་གིས་ཨ་ནི་མིའི་མགོ་སྐོར་འོག་ལ་ཚུད་ཡག་གི་ཉེན་ཁ་མཐོང་བསྡད་ཀྱི་འདུག་ཨ་ནི་ད་དངོས་ཡོད་ཀྱི་གནས་ཚུལ་མ་ཡིན་པ་དང་ཨ་ནི་ཅིག་རྫུན་མ་ལོག་བཤད་དེ་འདྲའི་བཤད་མཁན་དེ་མང་དྲགས་པའི་རྐྱེན་བྱས་ནས་དངོས་གནས་ཀྱི་ད་ཅིག་སྐབས་རེ་སྐབས་རེ་རྣམ་དཔྱོད་ཡོད་མཁན་གྱི་གང་ཟག་དེ་འདྲའི་དེ་ཚོའི་མགོ་སྐོར་འོག་ལ་ཚུད་ནས་ཨ་ནི་ང་རང་ཚོ་སྤྱི་ཚོགས་ཀྱི་ཨ་ནི་ཅིག་བོད་ཀྱི་བདེན་མཐའ་གསལ་ཡག་ཐོག་ལ་དཀའ་ངལ་གསར་པ་ཅིག་འཕྲད་ཡག་གི་ཉེན་ཁ་ཆེན་པོ་མཐོང་བསྡད་ཀྱི་འདུག་དེ་འདྲ་སོང་ཙང་ད་ངས་འབོད་སྐུལ་ཞུ་ཡ་དེ་ང་རང་ཚོ་གཞོན་སྐྱེས་ཡིན་པ་ཡིན་ནའི་རེད། མི་རབས་རྒན་པ་ཡིན་པ་ཡིན་ནའི་རེད། དངོས་ཡོད་ཀྱི་གནས་ཚུལ་གྱི་སྒང་ནས་ཨ་ནི་གནས་ལུགས་རྒྱུ་མཚན་ཡང་ནས་ཡང་དུ་དྲ་རྒྱ་ཁག་ནང་ལོགས་ལ་ཐོན་ནས་གསུང་དགོས་ཡ་ཅིག་དང་། ཨ་ནི་ཡང་ཅིག་གནས་ལུགས་རྒྱུ་མཚན་མ་ཡིན་པ་དེ་འདྲའི་རྩ་བ་རང་ནས་གསུང་རྒྱུ་མི་འདུག་དེ་འདྲ་སོང་ཙང་ད་ངས་དེ་རིང་དབུས་གཙང་གི་སྤྱི་འཐུས་ ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་གྱིས་བཤད་པའི་སྐད་ཆ་འདི་དང་པོ་རྣམ་པ་ཚོ་གིས་གཅིག་གསན་རོགས་གནང་། དེ་འདྲའི་གི་དགྲ་བོ་གཅིག་མཉམ་པོ་ད་དུང་ང་རང་ཚོ་སྐད་ཆ་བཤད་བྱས་བསྡད་ཀྱི་ཡིན་ལབ་དགོས། དེ་འདྲའི་གི་སྲིད་ཇུས། སྐྱབས་མགོན་རིན་པོ་ཆེ་གིས་དགྲ་བོ་ལ་སྙིང་རྗེ་སྒོམ་ཡ་འདི་བྱམས་སྙིང་རྗེ་གི་སྲིད་ཇུས་ཅིག་རེད། ད་དེ་ལ་ཡ་ཡིད་ཆེས་གནང་གི་ཡིན་གསུང་མཁན་གང་ཟག་མང་པོ་ཅིག་ཡོད་རེད། ངས་ཧ་ལས་པ་རེད་བསམ་གྱི་འདུག་ཡིན་པ་ནས་སོ་སོ་གང་ཟག་འདྲ་བོ་ཆ་བཞག་ན་ག་རེ་ངོས་འཛིན་ཞུ་དགོས་ཞུ་བ་ཡིན་ན། དེ་འདྲའི་གི་སྲིད་དབང་། དེ་འདྲའི་གི་གོ་སྒྲིག་ཅིག་ལ་ཡ། ཐེག་པ་ཅི་ཡང་ཡིད་ཆེས་མེད། གོ་སྒྲིག་ཅིག་ལ་ཡ། ཐེག་པ་ཅི་ཡང་ཡིད་ཆེས་མེད། རང་བཙན་ཟེར་ལབ་ན་སེམས་ཤུགས་ཡོད་བཟོ་ཞིག་རང་སྐྱོང་ཟེར་ལབ་ན་སེམས་ཤུགས་མེད་པའི་བཟོ་ཞིག་དེ་འདི་འདྲ་མ་རེད་ད། ཁྱེད་རང་ཚོ་མགོ་སྐོར་མ་ཐེབས་ལ་ཤེས་སོང་ང་། ཁྱེད་རང་ཚོ། འོ་ད་འདི་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་གྱིས་སྐབས་17གྱི་སྤྱི་འཐུས་ཀྱི་ཨ་ནི་སྐོར་སྐྱོད་ཅིག་གི་སྐབས་ལ་བཤད་བཞག་པ་ཅིག་རེད། དེ་འདྲ་སོང་ཙང་ད་གནད་དོན་འདི་ང་རང་གིས་འདུག་བསམ་བློ་བཏང་ནས་སྐད་ཆ་བཤད་ཡོང་དུས་རེད་བ། བསམ་བློ་བཏང་ནས་དཔྱད་པ་ཅིག་བྱས་ཡོང་དུས་ཙ་ནས་ད་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་དབུས་གཙང་གི་སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལྟ་བུ་ཡིན་པ་ཡིན་ན། ད་ཤེས་སྤྱོད་གཉིས་ལྡན་ཡིན། ཨ་ནི་ཅིག་ཆོས་རྒྱལ་ཚོ་གི་ཁྲག་གི་རྒྱུད་པ་ཡིན་བཤད་བསྡད་ཀྱི་ཡོད་རེད། ད་དངོས་གནས་ཀྱི་ཆོས་རྒྱལ་རིམ་བྱོན་དང་འབྲེལ་བའི་ཨ་ནི་ཁྲག་དང་འབྲེལ་བ་ཅིག་ཡིན་པ་ཡིན་ན། རྒྱལ་བ་དོན་གྱི་བདག་པོ་མཆོག་ལ་དེ་འདྲའི་གི་བརྙས་བཅོས་དང་མཐོང་ཆུང་དང་ཁྱད་གསོད་དང་མ་རུང་བ་འདི་འདྲའི་རྩ་བ་རང་ནས་བསམ་བློ་ལ་འཁོར་ཡིན་པ་ཡིན་ནའི་ཁ་ནས་བཤད་ཐུབ་ཀྱི་མ་རེད། རེད་བ། དེ་འདྲ་སོང་ཙང་ངས་ད་ལྟ་མོ་རང་གིས་བཤད་བཞག་པའི་སྐད་ཆ་འདི་དང་མར་རེ་རེ་ཀློག་ནས་ཨ་ནི་འདི་དང་འབྲེལ་བའི་ཐོག་ནས་རེ་རེ་འགྲེལ་བཤད་རྒྱབ་ཀྱི་ཡིན། ཨ་ནི་ཁྱེད་རང་ཚོ་གིས་ངས་བཤད་པ་འདི་བདེན་པ་རེད་འདོད་མ་རེད་འདོད་ཁྱེད་རང་ཚོ་གིས་ཐག་བཅད་ཡ་རེད། རེད་བ། དེ་འདྲ་སོང་ཙང་ད་ད་གིན་གོང་ལ་ཁྱེད་རང་ཚོ་གིས་ཅིག་གསན་ཚར་རེད། ད་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་གྱིས་ག་རེ་ལབ་ཡོད་རེད་ཟེར་ན། དེ་འདྲའི་དགྲ་བོ་ཞིག་མཉམ་དུ་ད་དུང་ཡང་ང་རང་ཚོ་སྐད་ཆ་བཤད་ནས་བསྡད་ཀྱི་ཡིན་ལབ་ཀྱི་ཡོད་རེད། དེ་འདྲའི་དགྲ་བོ་ཞིག་རེད། རྒྱ་མི་ང་ཚོའི་དགྲ་བོ་རེད། ད་དུང་ཡང་ཨ་ནི་ང་རང་ཚོ་སྐད་ཆ་བཤད་ནས་བསྡད་ཀྱི་ཡིན་ལབ་ཀྱི་ཡོད་རེད་ཟེར་ཡ་དེ་སུ་ལ་ཟེར་གྱི་ཡོད་རེད། རེད་པ། ཁྱེད་རང་ཚོ་བསམ་བློ་བཏང་དགོས་རེད། སུ་ལ་ཟེར་གྱི་ཡོད་རེད་པས། ཁྱེད་རང་ཚོ་ལ་ངས་དྲི་བ་བཏང་ཡིན་ན། རེད་པ། མོ་རང་གིས་རྒྱལ་བ་དོན་གྱི་བདག་པོ་མཆོག་ལ་ལབ་ཀྱི་ཡོད་རེད། ད་འོ་ན་རྒྱལ་བ་དོན་གྱི་བདག་པོ་མཆོག་གིས་ང་རང་ཚོ་ལ་དབུ་མའི་ལམ་འདི་རྒྱལ་བ་དོན་གྱི་བདག་པོ་མཆོག་གིས་ང་རང་ཚོ་ལ་བཙན་པོ་དབང་ཡོན་བྱས་པ་རེད་པས། ང་ཚོ་ལ་ནུས་ཤུགས་སྤྲད་ནས་ང་ཚོ་དབུ་མའི་ལམ་ལ་འགྲོ་དགོས་ཡོད་ཟེར་མར་བཀའ་བཏང་རེད་པས། རྒྱལ་བ་དོན་གྱི་བདག་པོ་མཆོག་གིས་ཨ་ནི་ཅིག་འཛམ་བུ་གླིང་གི་ཆབ་སྲིད་ཀྱི་གནས་སྟངས་དང་ཅིག་རྒྱ་ནག་གི་སྟོབས་ཤུགས་དང་ང་རང་ཚོ་ལ་རྒྱབ་སྐྱོར་བྱེད་མཁན་གྱི་རྒྱལ་ཁབ་དེ་དག་གི་ཨ་ནི་ཅིག་རྣམ་འགྱུར་དང་གནད་དོན་མང་པོ་ཞེ་པོ་ཅིག་དང་ང་རང་ཚོ་གི་སྤྱི་ཚོགས་ཆུང་ཆུང་འདི་གི་འཁྲུག་ཆ་དོད་པོའི་གནས་སྟངས་འདི་དང་མང་པོ་ཅིག་ལ་བལྟས་ནས་ཨ་ནི་བོད་ཟེར་ཡ་འདི་གི་ངོ་བོ་དང་ཁྱད་ཆོས་དང་ཨ་ནི་ཐ་ན་བོད་ཞེས་པ་དེ་ཡང་བརླག་ལ་ཉེ་བའི་ཨ་ནི་གནས་སྟངས་འདི་འདྲའི་ཅིག་གཟིགས་ནས་ཨ་ནི་དགོངས་ཚུལ་འདི་ང་རང་ཚོ་ལ་མི་མང་ཚོ་ལ་ང་གིས་བལྟས་པ་ཡིན་ན་ད་ཐབས་ལམ་བཞི་གི་ནང་ལོགས་ནས་ང་རང་ལ་ཨ་ནི་ཅིག་མོས་ཤོས་འདི་ནི་དབུ་མའི་ལམ་རེད་ཤག་གསུངས་རེད་པ། ད་འདི་ལ་མི་མང་ཚོ་དོ་སྣང་བྱེད། ཁྱེད་རང་ཚོ་བདེན་པའི་ཨུ་ཚུགས་གདམ་གྱི་ཡིན་པས། རང་ཐག་རང་གཅོད་གདམ་གྱི་ཡིན་པས། ཨ་ནི་རང་བཙན་གཙང་མ་གདམ་གྱི་ཡིན་པས། དབུ་མའི་ལམ་གདམ་གྱི་ཡིན་པས། འདི་གྱད་ལ་ཁྱེད་རང་ཚོ་ལྟ་ཤོག་གསུང་དུས་ཙ་ནས་ཨ་ནི་མི་མང་གི་75%ཙམ་གཅིག་གིས་ཨ་ནི་དབུ་མའི་ལམ་བདམས་པ་རེད་པ། ད་ག་ནང་བཞིན་ཨ་ནི་བོད་མི་མང་གིས་བདམས་པ་ཙམ་མ་རེད། བོད་མི་མང་གིས་ད་ལྟ་མོ་རང་བསྡད་ས་འདི་གི་གྲོས་ཚོགས་འདི་གི་མི་རབས་རྒན་པ་འདི་གྱད་ཀྱིས་ཨ་ནི་སྤྱི་མོས་ཀྱི་ཐོག་ནས་དབུ་མའི་ལམ་གྲོས་ཆོད་གཏན་འབེབས་བྱས་རེད་པ། བོད་མིའི་སྒྲིག་འཛུགས་ཀྱིས། ད་འདི་བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་ཡིན་དུས་ཁོ་རང་ཚོ་གིས་འདི་ལ་བྱེད་ཀྱི་ཡིན་ཟེར། མོ་རང་ཡིན་ནས་སྤྱི་འཐུས་ནང་ལོགས་ལ་ལངས་དགོས་ཡག་འདི་དབུ་མའི་ལམ་གྱི་རྒྱབ་སྐྱོར་དང་བོད་ཀྱི་བདེན་མཐའ་གསལ་ཡག་གི་ཆེད་དུ་སྤྱི་འཐུས་ལ་ལངས་ཡག་ཅིག་རེད་པ། དེ་འདྲ་སོང་ཙང་ད་འདི་ཨ་ནི་མོ་རང་གི་ཆབ་སྲིད་ཀྱི་གནས་ཐོག་གནས་ཚད་འདི་ག་འདྲའི་ཅིག་མིན་འདི་ནས་གསལ་པོ་ཅིག་ཤེས་ཀྱི་ཡོད་རེད། མོ་རང་གིས་ང་རང་ཚོ་གི་དང་པོ་ཕྱི་ལ་ཕར་ཁ་གཏད་མ་བཅག་གོང་ལ་ནང་གི་ཆབ་སྲིད་ཀྱི་རྒྱུས་ཡོད་ཆ་ཚང་ཅིག་ཤེས་ཀྱི་མེད་པའི་རྟགས་དེ་ནས་གསལ་པོ་ཞེ་པོ་ཅིག་སྟོན་བསྡད་ཡོད་རེད། འདི་གཅིག་མི་མང་ཚོ་དགོངས་སྐོར་ཐེབས་ཀྱི་ཡོད་མ་རེད། སྡེ་ཚན་དང་པོ་དེ་འདི་རེད། དེ་འདྲ་སོང་ཙང་དེ་འདྲའི་ འདི་འདྲའི་གི་སྲིད་ཇུས། སྐྱབས་མགོན་རིན་པོ་ཆེ་དགྲ་བོ་ལ་སྙིང་རྗེ་སྒོམ་པའི་བྱམས་སྙིང་རྗེ་ཡི་སྲིད་ཇུས་ཤིག་རེད། ངས་གོང་ལ་ཞུས་སོང་། མོ་རང་གི་སྐད་ཆ་འདི་རྒྱལ་བ་རིན་པོ་ཆེ་ལ་བཤད་ཀྱི་ཡོད་རེད་ཟེར་རྒྱུ་མཚན་འདི་རེད། འདི་འདྲའི་གི་སྲིད་ཇུས་སྐྱབས་མགོན་རིན་པོ་ཆེ་དགྲ་བོ་ལ་སྙིང་རྗེ་སྒོམ་པའི་བྱམས་སྙིང་རྗེའི་སྲིད་ཇུས་ཤིག་རེད། ད་འོ་ན་འདི་དབུ་མའི་ལམ་གྱི་སྲིད་ཇུས་འདི་སྐྱབས་མགོན་རིན་པོ་ཆེ་གི་སྲིད་ཇུས་རེད་པས། སྐྱབས་མགོན་རིན་པོ་ཆེ་གིས་ང་ཚོ་ལ་བཀའ་བཏང་རེད་པས། སྐྱབས་མགོན་རིན་པོ་ཆེ་གིས་ང་ཚོ་འདོད་པ་མེད་པ་བཞིན་དུ་ང་ཚོ་ལ་བྱེད་ལ་བཅུག་རེད་པས། རེད་པ། དེ་འདྲ་སོང་ཙང་། ངས་གོང་ལ་ཞུས་སོང་ཨ། ད་རྒྱལ་བ་རིན་པོ་ཆེ་དགུང་ལོ་མཐོ་པོ་ཕེབས་ཀྱི་ཡོད་རེད། སྐུ་ན་མཐོ་རུ་འགྲོ་གི་ཡོད་རེད། ཨ་ནི། གནས་སྟངས་མང་པོ་གཅིག་གི་སྒང་ནས་དགུང་ལོ་མཐོ་རུ་མཐོ་རུ་འགྲོ་སོང་ན་མི་སུ་དང་སུ་མ་ཡིན་ནའི་སྐུ་གཟུགས་ཀྱི་རང་བཞིན་འདི་ཨ་ནི་ཅིག་རང་བཞིན་གྱིས་ཉམས་རྒུད་འགྲོ་ཡ་དེ་ཡིན་པ་ཆོས་ཉིད་རེད། ཨ་ནི་ཅིག་མ། གནས་ཚུལ་མང་པོ་ཅིག་མཁྱེན་རྟོགས་ཡོང་གི་མེད་པ་དེ་ཡང་ཧ་གོ་གི་ཡོད་རེད་མོད། ད་མོས། ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་གྱིས་གོ་སྐབས་འདི་བཟུང་ནས་ད། གོ་སྐབས་འདི་ཡག་ཤོས་རེད་ཤག་བསམ་གྱི་ཡོད་རེད་ཁོང་ཚོས། ད་དེ་འདྲའི་དུས་ཚོད་འདི་ལ་བཤད་ཐུབ་པ་ཡིན་ན་བཤད་ཐུབ་པ་རེད། རྒྱལ་བ་རིན་པོ་ཆེ་གིས་ནི་གང་དགོས་གསུང་ཐུབ་ཀྱི་མ་རེད། གསུང་གི་མ་རེད། ཨ་ནི་འདིའི་ཉེ་འཁོར་ལ་ཡོད་མཁན་གྱི་སྐུ་སྒེར་གྱི་དྲུང་ཆེ་རྣམ་པ་ཚོ་དང་། བོད་མིའི་སྒྲིག་འཛུགས། སྤྱི་འཐུས་རྒྱུན་ལས་སྤྱི་འཐུས་ཀྱི་ནང་ལོགས་ལ་ནི་ཨ་ནི་དེ་འདྲའི་ལ་སུ་གཅིག་གིས་གང་ལག་པ་འཆང་གི་མ་རེད། ད་འདི་ངས་གོ་སྐབས་འདི་བརྒྱུད་ནས་རང་བཙན་ཁ་ལ་འཁྱེར་མཁན་ང་ལྟ་བུ་ཅིག་ཆ་བཞག་པ་ཡིན་ན་དངོས་གནས་གོ་སྐབས་ཡག་ཤོས་རེད་ཤག་བསམ་ནས་མོས་གོ་སྐབས་འདི་བཟུང་ནས་རྒྱལ་བ་རིན་པོ་ཆེ་དགུང་ལོ་མཐོ་པོ་ཡོད་པའི་རྒྱུ་མཚན་ལ་བརྟེན་ནས་མོས་སྐྱབས་མགོན་རིན་པོ་ཆེ་ལ་བརྙས་བཅོས་བྱེད་ཀྱི་ཡོད་རེད། ཚིག་རྡོག་རྡོག་བཤད་པ་ཡིན་ན་མོས་སྐྱབས་མགོན་རིན་པོ་ཆེ་ལ་ཁྱད་གསོད་བྱེད་ཀྱི་ཡོད་རེད། མོས་སྐྱབས་མགོན་རིན་པོ་ཆེ་ལ་མཐོང་ཆུང་བྱེད་ཀྱི་ཡོད་རེད། མོས་སྐྱབས་མགོན་རིན་པོ་ཆེ་ལ་ཆབ་སྲིད་གང་སྐུ་ཅིག་ཤེས་ཀྱི་མེད་པ་བརྩི་གི་ཡོད་རེད། མོས་སྐྱབས་མགོན་རིན་པོ་ཆེ་ལ་ཨ་ནི་ཅིག་གཞིས་བཞུགས་བོད་རིགས་ང་ཚོ་བོད་པ་དེ་གྱད་བཙོངས་སོང་རྡོག་རྡོག་འདི་བཤད་ཀྱི་ཡོད་རེད་ད། རེད་བ། རྒྱ་ནག་གི་མི་མང་ལ་སྙིང་རྗེ་བལྟས་པ་ཅིག་རེད། འདི་རྒྱ་ནག་མི་མང་ལ་སྙིང་རྗེ་བལྟས་པ་ཅིག་རྩ་བ་རང་ནས་མ་རེད། འདི། གཞིས་བཞུགས་བོད་རིགས་སྤུན་ཟླ་དེ་དག་ལ་སྙིང་རྗེ་གཟིགས་པ་ཅིག་རེད། དེ་འདྲ་བའི་སྙིང་རྗེ་འདི། གཞིས་བཞུགས་བོད་རིགས་སྤུན་ཟླ་དེ་དག་གཙོ་བོ་དང་། དེའི་ཉེ་འཁོར་ལ་ཡོད་པའི་རྒྱ་ནག་དབུལ་ཞིང་ཕྱུག་པའི་བོད་ལ་ཤ་ཚ་ཡོད་མཁན་གྱི་རྒྱ་མི་དེ་དག་ལ་སྙིང་རྗེ་གཟིགས་པ་ཅིག་རེད། མ་གཏོགས། རྒྱ་ནག་ལ་སྙིང་རྗེ་གཟིགས་པ་ཅིག་རྩ་བ་རང་ནས་མ་རེད། རེད་པ། དེ་འདྲ་སོང་ཙང་ད་གནས་ཚུལ་འདི་ང་རང་ཚོ་གིས་ངེས་པར་དུ་ཤེས་པ་བྱེད་དགོས། གཞོན་སྐྱེས་ཚོ་གིས། རེད་པ། དེ་ནི་ང་རང་ཚོ་མི་གཞན་དག་ཅིག་ཡིན་ནའི་ལོ་ཡར་ཆེན་པོ་སླེབས་དུས་ཙམ་ནས་ཨེ་ནི་ང་ཚོས་མི་དེ་ལ་བཤད་པ་ཡིན་ན་ད་མི་དེ་གིས་ནི་གོ་གི་མ་རེད། མི་དེ་ནི་དྲ་རྒྱའི་ནང་ལ་ཐོན་ཐུབ་མ་རེད་བསམ་ནས་ཨེ་ནི་གོ་སྐབས་ལེན་གྱི་རེད་པ། ང་ཚོས་འོ་འདི་མོའི་གོ་སྐབས་དེ་བཟུང་བཞག་པ་ཞིག་རེད། དེ་འདྲ་སོང་ཙང་གནད་དོན་བདེན་དོན་སྒང་ལ་ང་རང་ཚོ་གཞོན་སྐྱེས་ཚོ་རྩ་བ་རང་ནས་མགོ་སྐོར་ཐེབས་རྒྱུ་ཡོད་མ་རེད། རེད་བ། ཨེ་ནི་གལ་སྲིད་ཁྱེད་རང་ཚོ་གིས་མུ་མཐུད་ནས་མགོ་སྐོར་ཐེབས་ནས་མོ་དང་མོ་འདྲ་བོ་ལ་རྒྱབ་སྐྱོར་བྱས་པ་ཡིན་ན་ཁྱེད་རང་ཚོ་ཡིན་ནའི་རྒྱལ་བ་རིན་པོ་ཆེ་ལ་དམའ་འབེབས་བྱེད་མཁན། རྒྱལ་བ་རིན་པོ་ཆེ་ལ་ཁྱད་གསོད་བྱེད་མཁན། རྒྱལ་བ་རིན་པོ་ཆེ་ལ་མཐོང་ཆུང་བྱེད་མཁན། རྒྱལ་བ་རིན་པོ་ཆེ་དགུང་ལོ་མཐོ་པོ་སླེབས་དུས་ཙ་ནས་ཨེ་ནི་མི་བརྩི་མཁན། མི་དེ་ཚོ་ལ་རྒྱབ་སྐྱོར་བྱས་ཡིན་དུས་ཁྱེད་རང་ཡང་ཨེ་ནི་ཤ་གསེང་འདིའི་ནང་ལ་ཚུད་ཀྱི་ཡོད་རེད། རྒྱ་ལས་སྡུག་ག་རེད། རྒྱ་མི་དམར་པོ་ལས་འདི་སྡུག་ག་རེད་ད། འདི་ཤེས་དགོས་ཡོད་རེད་བ། འདི་གཅིག་རེད། ད་དེ་ནས་མོས་ལེ་ཚན་གསུམ་པ་དེ། དེ་ལ་ཡིད་ཆེས་གནང་གི་ཡིན་གསུང་མཁན་གང་ཟག་མང་པོ་ཡོད་རེད། དེ་ཚོ་ལ་ངས་ཧ་ལས་པ་རེད་བསམ་གྱི་འདུག་བཤད་དེ་ཡོད་རེད། ད་དེ་ལ་ཡིད་ཆེས་བྱེད་ཀྱི་ཡིན་ཟེར་མཁན་གང་ཟག་མང་པོ་ཡོད་རེད། ཨེ་ནི་དེ་ལ་ངས་ཧ་ལས་པ་རེད་བསམ་གྱི་ཡོད་བཤད་དགོས་རེད། ད་དེ་ག་རེ་ལ། དབུ་མའི་ལམ་གྱི་སྲིད་བྱུས་འདི་ལ་ཟེར་བ། དབུ་མའི་ལམ་གྱི་སྲིད་བྱུས་འདི་ད་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལྟ་བུའི་ཨེ་ནི་རང་བཙན་ཁ་སྐྱེངས་ལ་དེ་ཚོས་དུས་དང་རྣམ་པ་ཀུན་ཏུ་དབུ་མའི་ལམ་གྱི་སྲིད་བྱུས་འདི་བོད་མིའི་སྒྲིག་འཛུགས་ཀྱི་སྤྱི་མོས་ཀྱིས་གཏན་འབེབས་བྱས་པའི་སྲིད་བྱུས་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་མ་རེད། ཁོ་ཚོ་རང་བཙན་ཁ་སྐྱེངས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལྟ་བུའི་གང་ཟག་འདི་ཚོས། རྒྱལ་བ་རིན་པོ་ཆེ་རང་གིས་མར་བཀའ་བཏང་བ་རེད། ཁོང་ཚོས་ཁ་ནས་སྐྲག་གི་ཡོད་མ། དོན་ལ་ད་ག་རང་བཤད་ཀྱི་ཡོད་རེད། བཤད་ཀྱི་འདུག་མོད་དེ། རྒྱལ་བ་རིན་པོ་ཆེ་གི་སྙིང་རྗེ་སྒོམ་པའི་སྲིད་བྱུས་ཅིག་རེད། དེ་རྒྱལ་བ་རིན་པོ་ཆེ་གི་སྲིད་བྱུས་མ་རེད་པ། རྒྱལ་བ་རིན་པོ་ཆེ་གི་དགོངས་ཚུལ་རེད། སྲིད་བྱུས་དེ་བོད་མི་མང་གི་སྲིད་བྱུས་རེད། བོད་མིའི་སྒྲིག་འཛུགས་ཀྱི་སྤྱི་འཐུས་ཀྱིས་གཏན་འབེབས་བྱས་པའི་སྤྱི་མོས་ཀྱིས་གཏན་འབེབས་བྱས་པའི་སྲིད་བྱུས་ཅིག་རེད། འདི་ནང་ལ་མོ་རང་ཡང་ཚུད་ཀྱི་ཡོད་རེད། དེ་འདྲ་སོང་ལྷག་པར་དུ། དབུས་གཙང་གི་སྤྱི་འཐུས་གཅིག་གིས་སྐད་ཆ་འདི་འདྲའི་བཤད་ཡོང་དུས་ད་ནས་དངོས་གནས་ཁོ་རང་ང་རང་ཚོ་དབུས་གཙང་གི་གཞོན་སྐྱེས་ཚོ་ཁྱེད་རང་ཚོ་རང་བཙན་གྱི་འཐབ་རྩོད་པ་ལ་རྒྱབ་སྐྱོར་བྱེད་ཆོག་གི་རེད། ཡིན་ནའི་རང་བཙན་ཁ་ལ་འཁྱེར་ནས་རྒྱལ་བ་རིན་པོ་ཆེ་ལ་དུས་དང་རྣམ་པ་ཀུན་ཏུ་གོ་སྐབས་བཟུང་ནས་ཁོང་དགུང་ལོ་ཆེན་པོ་སླེབས་ཀྱི་འདུག་བསམ་པའི་དུས་ཚོད་འདི་གོ་སྐབས་བཟུང་ནས་ཨེ་ནི་མཇིང་པ་སྒང་ནས་མར་ནེམ་ཡག་བཏང་ཡག་གི་བསམ་བློ་འདི་བཏང་མཁན་འདི་ཚོ་ ང་ཚོས་ནམ་ཡང་རྒྱབ་སྐྱོར་བྱེད་ཀྱི་ཡོད་མ་རེད། རེད་བ། འོ་འདི་རེད། དེ་འདྲ་སོང་ཙང་། གཞོན་སྐྱེས་དབུས་གཙང་གི་གཞོན་སྐྱེས་ཚོ་ཁྱེད་རང་ཚོ་དགོངས་སྐོར་ནམ་ཡང་ཐེབས་ཀྱི་ཡོད་མ་རེད། དེ་འདྲ་སོང་ཙང་ཁྱེད་རང་ཚོ་བསམ་བློ་ཡག་པོ་ཞིག་བཏང་དང་། རེད་བ། ཁྱེད་རང་ཚོ་སོ་སོ་ལོ་ཆེན་པོ་ཞིག་སླེབས། སོ་སོ་གི་ལྟ་བ་མ་མཐུན་པ་གཅིག་གིས་ཨེ་ནི་སོ་སོ་ལོ་ཆེན་པོ་སླེབས་དུས་ཁྱེད་རང་ཚོ་ལ་གཅིག་བཤད་པ་ཡིན་ན་ཁྱེད་རང་ཚོ་བློ་ཕམ་ག་ཚོད་ཡོང་ས་རེད། དང་པོ་དེ་གཅིག་བསམ་བློ་བཏང་དང་། སོ་སོའི་སྤུ་གུ་གཅིག་གིས། ད་ང་ཚོ་རྒྱལ་བ་རིན་པོ་ཆེ་གི་སྤུ་གུ་ལྟ་བུ་རེད་བ། རེད་བ། རང་བཙན་ལྟ་བ་འཁྱེར་མཁན་ཡིན་ནའི་རེད། དབུ་མའི་ལྟ་བ་འཁྱེར་པ་ཡིན། མདོར་བསྡུས་ན་བོད་མི་ས་ཡ་དྲུག་ག་རྒྱལ་བ་རིན་པོ་ཆེ་གི་སྤུ་གུ་ལྟ་བུ་ཅིག་རེད་བ། འདི་གྱད་ཀྱིས་སོ་སོའི་ཕ་མ་དེ་ལོ་ཆེན་པོ་སླེབས་དུས་ང་ཚོས་བརྙས་བཅོས་བཤད་པ་ཡིན་ན་ཕ་མ་བློ་ཕམ་ག་ཚོད་ཡོང་གི་རེད་པས། འོ་འདི་ཁྱེད་རང་ཚོ་གི་སེམས་གཏིང་ལ་བཞག་དགོས་ཀྱི་ཡོད་རེད། རེད་བ། ང་ལྟ་བུ་ཡིན་པ་ཡིན་ན་སྐད་ཆ་དེ་ཚོ་གོ་དུས་དངོས་གནས་ཁོ་རང་ཧང་སང་ཡག་གི་སེམས་ལ་ཕོག་ཐུག་ཡོང་གི་འདུག་རེད་བ། དེ་འདྲ་སོང་ཙང་ལྷ་རྒྱ་རི་རྣམ་རྒྱལ་མགྲོན་ཁང་གི་ཨ་མ་ལགས་ཡིན་ནའི་རེད། ཁྱེད་རང་ཚོ་ཅོ་ཅོ་ཡིན་ནའི་རེད། ལྷ་རྒྱ་རི་སྲས་བཞུགས་ཡོད། ལྷ་རྒྱ་རི་སྲས་ལ་ཞུ་ཡ་རྩ་བ་རང་ནས་མེད། ལྷ་རྒྱ་རི་སྲས་ཀྱིས་ཡིན་ནའི་ངེས་པར་དུ་ཨ་ནི་ལྷ་རྒྱ་རི་མཚན་གནས་བཞེས་པ་འདི་ཨ་རི་ལ་བཞུགས་འདུག་ངེས་པར་དུ་བུ་མོ་ལ་ཨ་ནི་བསླབ་བྱ་གནང་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། རེད་བ། དེ་འདྲ་སོང་ཙང་འདི་གཅིག་གནད་འགག་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། འདི་རེད། ད་དེ་ནས་སྡེ་ཚན་བཞི་པ་དེ། ཨ་ནི་འོ། ཨ་ནི་དེ་འདྲའི་སྲིད་བྱུས་དེ་ལ་ཨ་ནི་ཡིད་ཆེས་བྱེད་མཁན་མི་མང་པོ་ཞེ་པོ་ཅིག་ཡོད་རེད། དེ་ཚོ་ལ་ང་ཧ་ལས་ཀྱི་འདུག་ཟེར་གྱི་འདུག་ཧ་རྩ་བ་རང་ནས་ལས་དགོས་ཡ་ཡོད་མ་རེད། རེད་བ། ཧ་ལས་དགོས་ཡ་ཡོད་མ་རེད། ཧ་ལས་ན་རང་གིས་རང་ལ་ཧ་ལས་དགོས། ཁྱེད་རང་གིས་ཁྱེད་རང་ལ་ཧ་ལས། ཨ་ནི་རང་བཙན་ཁ་ལ་འཁྱེར་ནས་སོ་སོ་ལ་བཀའ་དྲིན་ཆེ་ཤོས། སོ་སོའི་ཕ་མ་ལ་བཀའ་དྲིན་ཆེ་ཤོས། འཛམ་བུ་གླིང་གི་མི་མང་གི་བརྩི་བཀུར་བྱེད་སའི་གང་ཟག་དེ་དགུང་ལོ་མཐོ་པོ་སླེབས་དུས་ཙ་ནས་འདི་ལ་དམའ་འབེབས་ཁྱད་གསོད་མཐོང་ཆུང་བྱས་པ་འདི་ལ་ཁྱེད་རང་ཧ་ལས་དགོས་ཀྱི་ཡོད་རེད། རེད་བ། ཧ་ལས་ན་ཁྱེད་རང་གིས་ཁྱེད་རང་ལ་ཧ་ལས་དགོས་ཀྱི་ཡོད་རེད་མ་གཏོགས། ཨ་ནི་བོད་མི་མང་གི་སྤྱི་འཐུས་ཀྱིས་གཏན་འབེབས་བྱས་པའི་ཨ་ནི་ཐབས་བྱུས་དབུ་མའི་ལམ་འདི་ལ་རྒྱབ་སྐྱོར་བྱེད་མཁན་ཚོ་ལ་ཧ་ལས་དགོས་ཡ་རྩ་བ་རང་ནས་ཡོད་མ་རེད། ཧ་ལས་པ་ནི་ཁྱེད་རང་ལ་ཧ་ལས་དགོས། ཁྱེད་རང་ལྟ་བུའི་རང་བཙན་ཁ་འཁྱེར་སྤྱི་འཐུས་དེ་དག་ལ་ཧ་ལས་དགོས་ཀྱི་ཡོད་རེད། མིང་འདི་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་ཀྱི་ཨ་ནི་ལ་བརྩི་འཇོག་བྱེད་ཀྱི་ཡིན། སྤྱི་འཐུས་ལ་ལངས་རེད། དོན་དམ་པར་བོད་མིའི་སྒྲིག་འཛུགས་ཀྱི་སྤྱི་འཐུས་ལ་བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་ལ་བརྩི་འཇོག་རྩ་བ་ནས་བྱེད་ཀྱི་ཡོད་མ་རེད། འོ་འདི་ཚོ་ལ་ཁྱེད་རང་ཚོ་ལ་ཧ་ལས་དགོས་ཀྱི་ཡོད་རེད། འོ་འདི་གཅིག་ཆགས་བསྡད་ཡོད་རེད། རེད་བ། འདི་རེད། ཧ་ལས་པ་ཡིན་ན་ཁྱེད་རང་ཚོ་གི་ནམ་རྒྱུན་དུ་བོད་གཞིས་བཞུགས་བོད་རིགས་སྤུན་ཟླ་དེ་དག་གི་དཀའ་ངལ་སེལ་བ་རེད། དཀའ་ངལ་སེལ་བ་རེད་ཟེར། ཁྱེད་རང་ཚོ་རང་བཙན་ལེན་ནས་ཁྱེད་རང་ཚོ་དཀའ་ངལ་ག་འདྲས་སེལ་གྱི་ཡིན་པས། རང་བཙན་གྱི་བརྒྱུད་རིམ་ལམ་ནས་ཁྱེད་རང་ཚོས་བོད་རིགས་སྤུན་ཟླ་དེ་དག་གི་དཀའ་ངལ་མྱུར་དུ་ག་འདྲས་སེལ་གྱི་ཡིན་པས། ད་ལྟ་བོད་ནང་ལོགས་ལ་གནས་སྟངས་ཛ་དྲག་པོ་ག་རེ་ཆགས་འདུག་འོ་འདི་དབུ་མའི་ལམ་གྱིས་སེལ་ཐུབ་ཀྱི་ཡོད་པ་སོང་ཙང་དབུ་མའི་ལམ་འདི་བོད་མི་མང་སྤྱི་འཐུས་ཀྱིས་གཏན་འབེབས་བྱས་རེད། བོད་མི་75%ཙམ་ཅིག་གིས་རྒྱབ་སྐྱོར་བྱས་རེད། འདི་ག་ཚོད་ཀྱི་གནས་ལུགས་འདི་ཤེས་དགོས་ཀྱི་ཡོད་རེད། བོད་མི་75%འདི་བོང་གུ་མ་རེད། ལྐུགས་པ་མ་རེད། ཁྱེད་རང་ཚོ་ནང་བཞིན་ལ་ཕུག་སྦྱིན་པ་ཟ་བསྡད་མཁན་མ་རེད། ཁྱེད་རང་ཚོ་ནང་བཞིན་མིའི་རྐུབ་གཡོག་རྒྱུག་བསྡད་མཁན་དེ་འདྲ་མ་རེད། ད་ག་ནང་བཞིན་དེའི་སྐབས་ཀྱི་སྤྱི་འཐུས་གྲོས་ཚོགས་ལ་སྤྱི་མོས་ཀྱིས་གཏན་འབེབས་བྱེད་མཁན་འདི་དག་ཐམས་ཅད་རྣམ་དཔྱོད་ཅན་ཤ་སྟག་རེད། འདིའི་ནང་ལ་ཁྱེད་རང་ཚོ་ཡང་ཁྱེད་རང་ཚོ་གི་ནམ་རྒྱུན་དུ་ཡིད་ཆེས་བྱེད་ས་བློ་གཏད་བཅོལ་ས་ཀྱི་སྤྱི་འཐུས་རྒན་པ་མང་པོ་ཞེ་པོ་ཅིག་ཡོད་རེད། འོ་འདི་གཅིག་ཤེས་དགོས་ཀྱི་ཡོད་རེད། ད་དོན་ཚན་བཞི་པ་འདི་ལ་ཡིན་པ་ཡིན་ནའི་སོ་སོ་གང་ཟག་ལྟ་བུ་ལ་ཆ་བཞག་ན། ག་རེ་ངོས་འཛིན་ཞུ་གི་ཡོད་ཞུས་པ་ཡིན་ན། འདི་འདྲའི་གི་སྲིད་དབང་། འདི་འདྲ་གི་འགོ་ཁྲིད་ཞིག་ལ་ཐེག་པ་གཅིག་ཡིད་ཆེས་བྱེད་ཀྱི་མེད། ད་འདི་སུ་ལ་ཟེར་གྱི་ཡོད་རེད། ད་འདི་སུ་ལ་ཟེར་གྱི་ཡོད་རེད། ད་འདི་ལ་རྒྱ་འདྲེ་ཞུ་མེད་ན་ག་རེ་ཞུ་ཡོད་རེད། རྒྱ་འདྲེ་ཞུ་མེད་ན་གདོན་འདྲེ་ཞུ་ཡོད་རེད། རེད་བ། འོ་འདི་རེད། དེ་འདྲ་སོང་ཙང་དུས་གཅིག་ལ། རྒྱ་དྲིན་ཆེན་བཀའ་དྲིན་ཆེན་པོ་ཡིན། དངུལ་དང་ཡང་ཆར་པ་བབས་བབས་འདུག་ཟེར་མཁན་གྱི་འདྲེ་དེ་འདི་ལ་ཞུ་ཡོད་ད། དྲ་རྒྱ་YouTube Doctor Tara Tibet Medicine ཞེས་པའི་ནང་། སྐབས་17པའི་བོད་མི་མང་སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་ལ་སྒྲོ་བཏགས་དང་གཞི་མེད་སྐྱོན་འཛུགས་བྱས་པར། བཙན་བྱོལ་བོད་མིའི་འོས་བསྡུའི་སྒྲིག་གཞི་དོན་ཚན་24པའི་ནང་གསེས་གསུམ་པ་དང་11དང་འགལ་འཛོལ་བྱུང་བའི་ར་སྤྲོད་ཀྱི་སྒྲིག་གཞི་དོན་ཚན་25པའི་ནང་གསེས་གསུམ་པ་དང་11དགོངས་དོན་ལྟར་སྤྱི་ལོ་2026ཟླ་བ་དང་པོའི་ཚེས་28ནས་ལོ་བརྒྱད་རིང་གཞུང་འབྲེལ་གདམ་བྱ་འདེམས་བྱེད་ཀྱི་ཐོབ་ཐང་འཕྲོག་རྒྱུའི་ཐག་གཅོད་ཞུས་པའི་བཅད་ཁྲ་སྙན་སྒྲོན་ཞུ་རྒྱུ་ལ་ཡ། དང་པོ་ཡི་གེ་འདི་སྒྲོལ་ལྗང་ཞུ་ཆོག་ཅེས། མཚུངས་མེད་སྦེལ་ཀོབ་ལུགས་བསམ་གཞིས་མི་ངག་དབང་བློ་གྲོས་ཨེམ་ཆི་ཏཱ་ར་ལགས་སུ་ཆེད་ཞུས། ཉིད་ནས་ཕྱི་ལོ་2025ཟླ་བ་11པའི་ཚེས་2ཉིན་རང་གི་སྤྱི་ཚོགས་དྲ་རྒྱ་YouTube Doctor Tara Tibet Medicine ཞེས་པའི་ནང་སྐབས་17པའི་བོད་མི་མང་སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལ་སྒྲོ་བཏགས་དང་གཞི་མེད་སྐྱོན་འཛུགས་བྱས་ཡོད་ལུགས་ཀྱིས། སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་ནས་ཕྱི་ལོ་2025ཟླ་བ་11པའི་ཚེས་4དང་ཟླ་བ་12པའི་ཚེས་9། དེ་བཞིན་ཕྱི་ལོ་2026་ཟླ་བ་དང་པོའི་ཚེས་2་སོ་སོར་འཁོད་པའི་ཞུ་སྙན་སྦེལ་ཀོབ་ལུགས་བསམ་ས་གནས་འོས་བསྡུ་ལས་ཁང་ལ་བཏང་གནས་ནང་ཉིད་ནས་བཙན་བྱོལ་བོད་མིའི་འོས་བསྡུ་སྒྲིག་གཞི་དོན་ཚན་24་པའི་ནང་གསེས་གསུམ་པ། ལྔ་པ། 11་བཅས་རིམ་པས་འགལ་འཛོལ་གྱིས་བཙན་བྱོལ་བོད་མིའི་མང་གཙོ་ལ་ཐད་ཀར་དོ་ཕོག་དང་སྒྲིག་འགལ་དུ་སོང་བར་ཉེས་པ་འགེལ་གནང་ཡོང་བའི་འབོད་སྐུལ་ཞུ་སྙན་ཕུལ་བའི་ཐོག་སྦེལ་ཀོབ་ས་གནས་འོས་བསྡུ་ལས་ཁང་ནས་ཕྱི་ལོ་2026་ཟླ་བ་དང་པོའི་ཚེས་9་འཁོད་དཔྱ་ཁྲལ་ཐག་གཅོད་གནང་བའི་ནང་། ཨམ་ཆི་ཏཱ་རའམ་ངག་དབང་བློ་གྲོས་ནས་རང་ཉིད་ཀྱི་ཡུ་ཊུབ་དྲ་རྒྱའི་བརྒྱུད་སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་ནས་ཨཇ་མེར་གཞུང་འབྲེལ་ཆོས་གོས་སྐབས་བོད་པའི་སུད་ཚོང་རྩར་གཏམ་བཤད་གནང་བའི་བརྙན་པར་བཅད་གཏུབ་བྱས་ཏེ་བརྒྱུད་སྤེལ་བྱས་པར་དེ་གའི་ས་གནས་འོས་བསྡུ་ཚོགས་ཆུང་ནས་འགྲིག་མིན་གྱི་ཐག་གཅོད་ཞུས་པ་སླད་ཕྱིན་དོ་བདག་ནས་འགལ་འཛོལ་དེ་རིགས་བསྐྱར་ཟློས་མི་ཡོང་བར་ཡིད་གཟབ་དམ་དོན་གནང་གལ་ཆེ་བ་ཞུ་རྒྱུ་དང་། དེ་ལྟར་ལག་བསྟར་དོན་འཁྱོལ་མ་བྱུང་ཚེ་སྒྲིག་གསལ་ཉེས་ཆད་གང་ཡོད་ལག་བསྟར་བྱ་རྒྱུ་ཡིན་པ་དེ་དོན་ཡིད་འཇགས་ཞུ་ཞེས་གསལ་ཡོད་ཀྱང་། སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་ནས་དབུས་འོས་བསྡུ་ལས་ཁང་དུ་སྤྱི་ལོ་2026་ཟླ་བ་དང་པོའི་ཚེས་20་འཁོད་ཡན་ནང་། ཉིད་རང་གིས་བཙན་བྱོལ་བོད་མིའི་འོས་བསྡུ་སྒྲིག་གཞི་དོན་ཚན་24་པའི་ནང་གསེས་གསུམ་པ་དང་ལྔ་པ། 11་བཅས་དང་རིམ་པས་འགལ་འཛོལ་བྱས་པ་ལ་སོང་། སྦེལ་ཀོབ་ལུགས་བསམ་ས་གནས་འོས་བསྡུ་ལས་ཁང་ནས་འགྲིག་དོན་ཐག་གཅོད་ཡོང་བ་ཞུས་ཡོད་ཀྱང་། སྦེལ་ཀོབ་ལུགས་བསམ་ས་གནས་འོས་བསྡུ་ཚོགས་ཆུང་ནས་ཐག་གཅོད་བཅད་ཁྲ་ཟེར་བའི་དབང་ཚད་ལས་བརྒལ་བའི་ཞིང་སྒྲིག་གཞི་དང་མ་མཐུན་པའི་ཐག་གཅོད་བྱས་སྐོར་གསལ་ཡོད་པས། དེ་ག་དབུས་འོས་བསྡུ་འགན་འཛིན་རྣམ་པ་ནས་སྒྲིག་དོན་25་པར་གཞིགས་པའི་ཐག་གཅོད་ཅིག་ཉན་གནང་དགོས་རྒྱུ་འབོད་སྐུལ་ཞུས་དོན་ལྟར། དེ་ག་དབུས་འོས་བསྡུ་ལས་ཁང་ནས་འབྲེལ་ཡོད་གཉིས་ཀའི་ལྷན་བཀའ་བསྡུར་དང་དཔང་རྟགས་ཡོངས་རྫོགས་ལ་ཞིབ་འཇུག་མཐིལ་ཕྱིན་ཞུས་འབྲས་སུ། སྦེལ་ཀོབ་ལུགས་བསམ་ས་གནས་འོས་བསྡུ་ལས་ཁང་ནས་ཉིད་ལ་སྒྲིག་འགལ་ར་སྤྲོད་ཀྱི་ཐག་གཅོད་ཇི་ལྟར་གནང་སོར་གནས་ཐོག་ཉིད་ནས་བཙན་བྱོལ་བོད་མིའི་འོས་བསྡུ་སྒྲིག་གཞི་དོན་ཚན་24་པའི་ནང་གསེས་གསུམ་པ་དང་11་དང་འགལ་འཛོལ་བྱུང་བར། སྒྲིག་གཞི་དོན་ཚན་25་ནང་གསེས་གསུམ་པ་དང་11་བཅས་ཀྱི་དགོངས་དོན་ལྟར་ཉེས་ཆད་འགེལ་རྒྱུའི་ཐག་གཅོད་ཞུས་པའི་བཅད་ཁྲ་དེ་མཉམ་ཟུར་འཛིན་ཞུས་ཡོད་པར། བཅད་ཁྲའི་གྲུབ་དོན་ཉམས་ལེན་ཚུལ་བཞིན་དགོས་རྒྱུ་དང་སླད་དེ་ལྟའི་གནད་དོན་རིགས་མ་བྱུང་བའི་ཡིད་གཟབ་བྱ་དགོས་པའི་དེ་དོན་ཡིད་འཇགས་དགོས་རྒྱུ་བཅས་དབུས་འོས་བསྡུ་ལས་ཁང་ནས་2026་ཟླ་བ་དང་པོའི་ཚེས་28་ལ་ངོ་བཤུས་སྦེལ་ཀོབ་ལུགས་བསམ་ས་གནས་འོས་བསྡུ་ལས་ཁང་། དེ་བཞིན་དབུས་སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས། བཅད་ཁྲ་འདི་སྒྲོག་སྦྱང་ཞུ་ཆོག་ཆེ། སྤྱི་ལོ་2026་ཟླ་བ་དང་པོའི་ཚེས་28་ཉིན་དབུས་འོས་བསྡུ་ལས་ཁང་གིས་སྦེལ་ཀོབ་ལུགས་བསམ་གཞིས་ཆགས་སུ་གནས་སྡོད་ངག་དབང་བློ་གྲོས་སམ་ཨམ་ཆི་ཏཱ་ར་ནས་བཙན་བྱོལ་བོད་མིའི་འོས་བསྡུ་སྒྲིག་གཞི་དོན་ཚན་24་པའི་ནང་གསེས་གསུམ་པ་དང་11་བཅས་ལ་འགལ་འཛོལ་བྱུང་བར། འོས་བསྡུ་སྒྲིག་གཞི་དོན་ཚན་25་པའི་ནང་གསེས་གསུམ་པ་དང་11་བཅས་ཀྱི་དགོངས་དོན་ཉེས་ཆད་འགེལ་རྒྱུའི་ཐག་གཅོད་ཞུས་པ་གཤམ་གསལ། ཀ་པ། སྤྱིར་ཉིད་ནས་གླེང་སློང་བྱས་པའི་གནད་དོན་དེ་བཞིན་སྤྱི་ལོ་2023་ཟླ་བ་དང་པོའི་ནང་སྐབས་17་པའི་བོད་མི་མང་སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་གཞུང་འབྲེལ་ཆོས་གོས་སྐབས་ཀྱི་བྱུང་བའི་གནད་དོན་རྙིང་པ་ཞིག་ཡིན་པ་མ་ཟད། དེ་དང་འབྲེལ་བའི་ཐོག་ཁོང་གིས་བོད་མི་མང་སྤྱི་འཐུས་གྲོས་ཚོགས་སུའང་གསལ་བཤད་ཞུས་ཟིན་ཡོད། ལར་ནས་ཁོང་གིས་ཨཇ་མེར་དུ་གནང་བའི་གཏམ་བཤད་དེ་བཞིན་འོས་བསྡུའི་ལས་རིམ་གྱི་ལོ་གཉིས་གོང་གི་གནས་ཚུལ་ཡིན་པས་དབུས་འོས་བསྡུ་ལས་ཁང་གི་ཁྱབ་ཚད་འོག་ཚུད་ཀྱི་མེད། འོན་ཀྱང་སྤྱི་ལོ་2025-26་ལོའི་བོད་མིའི་སྒྲིག་འཛུགས་སྲིད་སྐྱོང་དང་བོད་མི་མང་སྤྱི་འཐུས་སྐབས་18་པའི་འོས་བསྡུ་ཆེན་པོའི་ལས་རིམ་འགོ་བཙུགས་ཟིན་རྗེས། སྤྱི་ལོ་2025་ཟླ་བ་11་པའི་ཚེས་2་ཉིན་ཉིད་རང་གི་སྤྱི་ཚོགས་དྲ་རྒྱ་YouTube Doctor Tara Tibet Medicine ཞེས་པའི་ནང་དུ། སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་ལ་སྒྲོ་བཏགས་དང་གཞི་མེད་སྐྱོན་འཛུགས་བྱས་པ་དང་། ཁོང་གིས་ཨཇ་མེར་སུ་གཞུང་འབྲེལ་ཆོས་གོས་སྐབས་བོད་མིའི་སུད་ཚོང་སར་གཏམ་བཤད་གནང་བའི་བརྙན་པར་ལ་ཉིད་ནས་བཅད་གཏུབ་བྱས་ཏེ་བརྒྱུད་སྤེལ་བྱས་པ་མ་ཟད། སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་ལ་འོས་མ་ཐོབ་པའི་བསམ་སྦྱོར་ངན་པ་ཀུན་ནས་བསླངས་ཏེ། དབུས་གཙང་མི་མང་སྤྱི་དང་བྱེ་བྲག་ཏུ་གཞོན་སྐྱེས་འོས་འཕེན་པ་རྣམས་ལ་བརྒྱུད་སྐུལ་བྱས་པ། བོད་མིའི་ཐུན་མིན་བཟང་སྤྱོད་ལས་འགལ་ཏེ། དོ་བདག་གི་མི་གཞི་ལ་སྐྱོན་བརྗོད་བྱས་པ། དེ་བཞིན་ས་གནས་སུ་གནད་དོན་དེའི་ཐད་ཞིབ་འཇུག་འགྲོ་བཞིན་པའི་སྐབས་སུའང་མུ་མཐུད་དོ་བདག་གིས་སྐྱོན་བརྗོད་བྱས་པ་བཅས་ཀྱི་འགལ་འཛོལ་བྱུང་འདུག་ཁ་པ། འབྲེལ་ཆགས་སྒྲིག་གཞི་བྱུང་རིགས། དང་པོ། བཙན་བྱོལ་བོད་མི། སྒྲིག་འགལ་བྱུང་རིགས། དང་པོ། བཙན་བྱོལ་བོད་མིའི་འོས་བསྡུའི་སྒྲིག་གཞི་དོན་ཚན་24་པའི་ནང་གསེས་གསུམ་པ་ནང་གསལ། ཡང་འོས་གཞི་སྐྱེ་བོ་གཞན་ཞིག་གམ་དེའི་ཕྱོགས་གཏོགས། གཞན་ཡང་སྐྱེ་བོ་སུ་རུང་ནས་སྐྱེ་བོ་གཞན་ཞིག་ལ་འོས་བསྡུའི་རྒྱལ་ཁ་མ་ཐོབ་པའི་བསམ་སྦྱོར་ངན་པ་ཀུན་ནས་བསླངས་ཏེ་གཞི་མེད་སྒྲོ་བཏགས་ཀྱི་སྐྱོན་བརྗོད་དམའ་འབེབས་བྱས་པ་དང་། ལུང་ཚན་ཆོས་བརྒྱུད། སྤྱི་ཚོགས་བཅས་ཀྱི་དབར་དབྱེན་སྦྱོར་གྱིས་ཕན་ཚུན་ཁོང་འཁྲུག་འཁོན་འཁྲུག་འབྱུང་གཞི་སྐུལ་སློང་བྱས་པ། དེ་བཞིན་24པའི་དོན་ཚན་ནང་གསེས་11ནང་གསལ། འོས་བསྡུ་སྐབས་སྐྱེ་བོ་སུ་རུང་ནས་མི་མང་ཚོགས་འདུ་དང་སྤྱི་ཚོགས་དྲ་ལམ་གྱི་གླེང་སྟེགས་བཅས་སུ་རྩ་དོན་དང་དེ་འབྲེལ་ལས་དོན་བྱེད་ཕྱོགས་ཐད་དོན་དངོས་སྐྱོན་འདོན་བྱས་པ་ལས་བོད་མིའི་ཐུན་མིན་བཟང་སྤྱོད་ལས་འགལ་ཏེ་གང་ཟག་སྒེར་གྱི་མི་གཤིས་ལ་སྐྱོན་བརྗོད་རིགས་ནམ་ཡང་མི་ཆོག་ཞེས་གསལ་ཡོད། ལྔ་པ། འགལ་འཛོལ་གྱི་ཉེས་ཆད། སྤྱི་ལོ་2025ཟླ་བ་11པའི་ཚེས་2ཉིན་ཉིད་རང་གི་སྤྱི་ཚོགས་དྲ་རྒྱ་YouTube Doctor Tara Tibet Medicine ཞེས་པའི་ནང་དུ་སྐབས་17པའི་བོད་མི་མང་སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་ལ་སྒྲོ་བཏགས་དང་གཞི་མེད་སྐྱོན་འཛུགས་བྱས་ཡོད་པར། ཉིད་ནས་བཙན་བྱོལ་བོད་མིའི་འོས་བསྡུ་སྒྲིག་གཞི་དོན་ཚན་24པའི་ནང་གསེས་གསུམ་པ་དང་11དང་འགལ་འཛོལ་བྱུང་བའི་ར་སྤྲོད་ཀྱིས། སྒྲིག་གཞི་དོན་ཚན་25པའི་ནང་གསེས་གསུམ་པ་དང་11གོང་དོན་ལྟར་ཉེས་ཆད་ལག་བསྟར་ཞུ་རྒྱུ་ཡིན་པས། ཉིད་རང་ལ་སྤྱི་ལོ་2026ཟླ་བ་དང་པོའི་ཚེས་28ནས་ལོ་8རིང་གཞུང་འབྲེལ་གདམ་བྱ་འདེམས་བྱེད་ཀྱི་ཐོབ་ཐང་འཕྲོག་རྒྱུའི་ཐག་གཅོད་ཞུས་པ་དང་། འགལ་འཛོལ་དེ་རིགས་མུ་མཐུད་མི་འབྱུང་བའི་དམ་དོན་ཡིད་གཟབ་དགོས་རྒྱུ་བཅས་དེ་དོན་དགོངས་འཇགས་ཞུས། དབུས་འོས་བསྡུ་ལས་ཁང་ནས་སྤྱི་ལོ་2026ཟླ་བ་དང་པོའི་ཚེས་28ལ་ཞེས་བྱས་པ་ཆགས་ཀྱི་ཡོད།